ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རྒྱལ་སྲས་ལག་ལེན་37མ། ཨ་ནི་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཞུས་ཆོག་པ་བྱེད། ད་ཁ་སང་ང་ཚོ་མཚམས་འདི་དེ་ལ་སླེབས་བསྡད་རེད། མི་སྙན་པ་ལམ་དུ་ཁྱེར་བ་ཟེར་འདི་ཚར་བ་བྱེད། ད་འདི་ཚར་བ་བྱེད། ཤོ་ལོ་ཀ་འདི་ཚར་བྱེད། ད་དེ་རིང་ང་ཚོ་འདི་ནས་མར་སླེབས་བསྡད་རེད། སྨད་པ་ལམ་དུ་ཁྱེར་བ་ནི་ཟེར། ད་ཁ་སང་ང་ཚོ་ག་རེ་ཞུས་པ་རེད་ལབ་ན། གལ་སྲིད་མི་གཅིག་གིས་ཁྱེད་རང་གི་རྒྱབ་ལ་ཡ་སྐྱོན་བརྗོད་བྱས་པ། རྒྱབ་བཤད་བརྒྱབ་པ། འོ་ད་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་པ་ཡིན་ན། ཨ་ནི་ཁྱེད་རང་ལ་ཡ་རྒྱབ་ལོགས་ལ་འདྲ་མི་འདྲ་བཤད་ཡ་ད་དེ་འདྲས་བྱུང་བ་ཡིན་ན། ཨ་ནི་སྐབས་དེ་དུས་ཨ་ནི་ཁྱེད་རང་ངོས་ནས་གདོང་ལེན་ག་འདྲས་བྱེད་དགོས་རེད། ཨ་ནི་གནས་ཚུལ་ད་ཅིག་རྐྱེན་ངན་པ་ཅིག་བྱུང་བ་དེ་ལམ་དུ་ཁྱེར་ཐུབ་ཡ། རྐྱེན་ངན་ལམ་དུ་ཁྱེར་ཐུབ་ཡ་ག་འདྲས་བྱེད་དགོས་རེད་ཟེར་ད་འདི་ཞུས་ཟིན་པ་བྱས། ད་དེ་རིང་འདི་དེ་རེད་ད། སྨད་པ་ལམ་དུ་ཁྱེར་བ་ཟེར། སྨད་པ་ཟེར་དུས་ཙམ་པ་ལ་སྨད་ར་བཏང་བ་ཟེར་བ་ར། ད་འདི་སོ་སོའི་མདུན་ལ་ཡང་སྨད་ར་བཏང་བ། ད་འདི་རྒྱབ་བཤད་རྒྱབ་པ་ཞིག་ཡོད་མ་རེད་ད། གལ་སྲིད་མི་གཅིག་གིས་ཁྱོད་རང་མདུན་ཁོ་རང་སླེབས་བྱས་ཁྱོད་ལ་སྐྱོན་བརྗོད་འདྲ་བོ་བྱས། ཡང་ན་ཁྱོད་ལ་མཐོང་ཆུང་འདྲ་བོ་བྱས། ཡང་ན་མི་གཅིག་གིས་ཁྱོད་ལ་ཡ་ད་ཁ་ལ་ཁ་ངན་ཚིག་ངན་འདྲ་བོ་བྱས། སྨད་ར་བཏང་། ད་འདི་འདྲས་ཅིག་བྱས་པ་ཡིན་ན། ཨ་ནི་དེ་དུས་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ད་འདི་གསུང་གི་ཡོད་རེད་ད། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་ཁྲུས་ཤིག་ཚིག་ངན་སྨྲ་ན་ཡང་། ད་མི་མང་པོ་ཅིག་དཀྱིལ་ལ་ཡ། ཨ་ནི་མི་འགའ་ཞིག་གིས་ད་ཁྱོད་རང་ལ་མི་ཁ་ཤས་ཀྱིས་མཚང་ནས་ཁྲུས་ཟེར། མཚང་ཁྲུས་ཟེར་བ་ད་སྐྱོན། ཁྱོད་རང་གི་སྐྱོན་གང་ག་ཚུར་བཏོན་པ་དེ་ལ་མཚང་ནས་ཁྲུས་པ་ཟེར་བ་ད། དེ་འདྲས་ཀྱི་སྐྱོན་བཏོན་ནས་ཁྱོད་རང་ལ་ཡ་ད་ཚིག་ངན་ཅིག་སྨྲ་བ་ཡིན་ན། ཚིག་ངན་པ་ཅིག་ཁྱོད་རང་ལ་ཡ་ལབ་པ་ཡིན་ན། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། དེ་ལ་ཡ་དགེ་བའི་བཤེས་གཉེན་གྱི་འདུ་ཤེས་སྐྱེ་དགོས་རེད། གུས་པར་འདུད་པ། དེ་འདྲས་ཀྱི་མི་དེ་ལ་ཕར་གུས་ཞབས་བྱེད་དགོས་རེད་ཟེར་ནས། ཨ་ནི་རྒྱལ་སྲས་ལག་ལེན་ཡིན། ད་དེ་འདྲས་ཀྱི་ད་ཉམས་ལེན་བྱེད་པ་འདི་རྒྱལ་སྲས་ལག་ལེན་རེད། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད་ཞེས་གསུངས་པ་རེད། བྱས་ཙང་ད་གལ་སྲིད་མི་གཅིག་གིས་ཁྱེད་རང་ལ་ཡ། ཁྱེད་རང་མདུན་མི་མང་པོ་ཡོད་ས་ལ་ཁྱེར་ཡ། ཨ་ནི་ཅིག་ཁྱེད་རང་ལ་ཡ་སྨད་ར་བཏང་བ་བཟོ་འདྲ་ཅིག་ཁ་ངན་ཚིག་ངན་བཤད་པ་བཟོ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་སེམས་མ་སྐྱིད་པ་འདྲ་བྱས་ནས་ཁོང་ཁྲོ་འདྲ་བོ་ཟ་བསྡད་པ་ཡིན་ན། སེམས་མ་སྐྱིད་པ་བྱེད་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད་པ། དེ་ལས་སོ་སོའི་སེམས་པ་ལྷོད་ལྷོད་བྱས། ཨ་ནི་མི་དེ་གིས་སྐྱོན་བརྗོད་ག་རེ་བྱེད་ཀྱི་འདུག་མི་དེས་ང་ལ་ག་རེ་ལབ་ཀྱི་འདུག་དེ་ལབ་པ་དེ་སྐྱོན་དེ་སོ་སོ་ལ་འདུག་མི་འདུག་སྤྱིར་བཏང་ང་རང་ཚོ་དྲང་པོ་བཤད་ནས་ཞུས་ན། ང་ཚང་མ་ལ་སྐྱོན་མེད་མཁན་མི་སུ་ཡོད་མ་རེད་པ། དྲང་པོ་བཤད་ན། ཡིན་ནའི་ང་རང་ཚོ་སོ་སོའི་སྐྱོན་སོ་སོས་མཐོང་ཡ་དེ་དཀའ་ལས་ཁག་པོ་རེད་པ། ད་མི་གཞན་དག་ཅིག་གིས་ཁྱེད་རང་ལ་ལབ་ཀྱི་འདུག་ན། ཨ་ནི་སོ་སོའི་སྐྱོན་དེ་སོ་སོ་འདུག་མི་འདུག་བརྟག་དཔྱད་བྱས་ནས། ཨ་ནི་སོ་སོའི་ངོས་ནས་སོ་སོའི་སྐྱོན་དེ་ཡོད་པ་ཧ་གོ་ན། ཨ་ནི་ག་དུས་ཡིན་ན་ད་རེད་པ་ཡ། སོ་སོ་ལ་སྐྱོན་ཅིག་ཡོད་པ་བྱས། སྐྱོན་དེ་ཨ་ནི་ནོར་འཁྲུལ་འདྲ་བོ་དེ་ཡོ་བསྲང་བྱེད་མ་ཐུབ་པ་ཡིན་ན། ཁྱེད་རང་ཡར་རྒྱས་འགྲོ་ཡས་གང་ཡང་ཡོད་མ་རེད་པ། བྱས་ཙང་ཨ་ནི་སྐྱོན་དེ་ཡོ་བསྲང་བྱེད་ཡ་གི་ད་གོ་སྐབས་བཟོ་འདྲ་ཅིག་ཤེས། སོ་སོའི་སྐྱོན་དེ་སོ་སོ་ཧ་མ་གོ་ན་ཨ་ནི་སྐྱོན་དེ་རང་འཇགས་ལྷག་བསྡད་པའི་བཟོ་འདྲ་ཆགས་རེད་པ། བྱས་ཙང་ད་དེ་རིང་ཁོས་ང་ལ་སྐྱོན་བརྗོད་འདི་འདྲས་བྱས་སོང་། ད་ང་ཡག་པོ་ཞེ་པོ་བྱུང་། ད་སྐྱོན་འདི་མེད་པ་བཟོ་ཡས་ཀྱི་ད་གོ་སྐབས་ཅིག་རག་སོང་བསམ་ནས། ད་ཁོ་རང་ང་ལ་ཕན་ཐོགས་ཞེ་པོ་བྱས་སོང་བསམ་ནས། ཕར་དགེ་བའི་བཤེས་གཉེན་གྱིས་སོ་སོ་ཡ་ལམ་ཁ་ནོར་འཁྱོག་ལ་ཡ་འགྲོ་གི་འདུག་ན། ཨ་ནི་དེ་ལམ་ཁ་ནོར་འཁྱོག་དེ་ནས་ལམ་ཁ་ཡག་པོ་ལ་ཁྲིད་མཁན་གྱི་ད་དགེ་བའི་བཤེས་གཉེན་ནང་བཞིན་གྱི་འདུ་ཤེས་བྱས་ནས་གུས་ཞབས་བྱེད་དགོས་རེད་ཟེར་ད་འདི་གསུངས་ཡོད་རེད། བྱས་ཙང་ཨ་ནི་ང་རང་ཚོ་གལ་སྲིད་མི་དེ་གིས་ཅིག་ཁ་ངན་ཚིག་ངན་འདྲ་བོ་བཤད་ཀྱི་ཡོད་ན་ཡང་། ཨ་ནི་ཁྱེད་རང་ངོས་ནས་བརྟག་དཔྱད་བྱས་ནས་སོ་སོ་ལ་ཡ་སྐྱོན་དེ་མེད་པ་ཧ་གོ་ན། སོ་སོ་དགའ་བ་སྒོམ་དགོས་རེད། ད་ཁོས་ང་ལ་ཡ་སྐྱོན་བརྗོད་ད་མང་པོ་བྱེད་ཀྱི་འདུག་སྟེ། ཡིན་ནའི་སྐྱོན་དེ་ང་ལ་དངོས་གནས་མི་འདུག་ཨ། ཨ་ནི་སོ་སོའི་ངོས་ནས་དགའ་དགོས་ཡ་ཅིག་ད་སོ་སོའི་ངོས་ནས་དགའ་བ་སྒོམ་དགོས། ང་ལ་སྐྱོན་དེ་འདྲ་ཅིག་མི་འདུག་ཕྱིན་ཆད་ཡིན་ན་སྐྱོན་དེ་འདྲ་ཅིག་ང་ལ་མ་ཡོང་ཡ། ཨ་ནི་ངས་བྱེད་ཀྱི་ཡིན་ད་བསམ་པས། འོ་འདུག་སེ་བྱེད་དགོས་རེད་མ་གཏོགས། ཨ་ནི་མི་གཅིག་གིས་ཁྱེད་རང་ལ་ཁ་ངན་ཚིག་ངན་བཤད་སོང་བསམ་ནས། ཨ་ནི་སོ་སོའི་ངོས་ནས་སེམས་མ་སྐྱིད་པ་འདྲ་བྱས་ནས་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད་པ། འོ་འདི་རེད། བྱས་ཙང་ད། འོ་ད་འདི་ཀློག་དེ་ཤེས་བྱས། ད་ཕལ་ཆེར་དྲ་རྒྱ་དེ་ཆད་འགྲོ་ས་ཡོད། འོ་ཡ། ད་ད་གིན་ཀློག་དེ་ཤེས་སོང་ཨ། དེ་ནས་དྲ་རྒྱ་དེ་ཆད་སོང་། ད་ད་ལྟ་ཡང་ཀློག་དེ་ཚུར་སླེབས་བྱས། དྲ་རྒྱ་དེ་ཚུར་རང་འཇགས་མཐུད་ཐུབ་པ་བྱས། ད་ད་གིན་ང་ཚོ་མཚམས་འདི་མིས་ང་ལ་ཡ་སྨད་ར་བྱས་པ་ཡིན་ན་ད་ག་འདྲས་བྱེད་དགོས་རེད་ཟེར། ད་རྡོག་རྡོག་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། ཨ་ནི་ནམ་རྒྱུན་ནི་ད་དཔེར་ན་ཁྱེད་རང་ལ་སྨད་ར་ ཟེར་བ་རེད། ཁྱོད་རང་ལ་ཚིག་ནག་པོ་ལབ་མཁན་འདི་སོ་སོའི་ནམ་རྒྱུན་སོ་སོ་ལ་མ་དགའ་བྱེད་མཁན་གྱི་དགྲ་ཡིས་ལབ་སྲིད་པ་རེད་ལ། ཡང་སོ་སོ་གི་དགའ་བོ་བྱེད་ས་གི་ཡང་ནམ་རྒྱུན་སོ་སོ་འཆམ་པོ་ཡོད་ས་གི་མི་གཅིག་གིས་ལབ་སྲིད་པ་རེད་བ། ཁོ་ཁོང་ཁྲོའི་དབང་གིས་དེ་འདྲའི་ལབ་པ་དེ་འདྲ་ཡོང་གི་རེད་བ། ཨ་ནི་ཁོང་ཁྲོའི་དབང་གིས་ལབ་པ་ཡོང་སྲིད་ཀྱི་རེད། ཡང་གཅིག་མི་སོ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 ་ང་ཟེར་གྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་དུས་ཁོ་དེ་ལབ་ཀྱི་རེད་བ། ད་དེ་ཡོང་ཆོག་གི་རེད་བ། བྱས་ཙང་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སེམས་མ་སྐྱིད་པ་བྱེད་དགོས་གང་ཡོད་མ་རེད། སེམས་མ་སྐྱིད་པ་བྱེད་པ་དེ་གི་ཕན་ཐོགས་གང་ཡོད་མ་རེད་བ། འདི་ལས་ཨ་ནི་སོ་སོའི་སྐྱོན་དེ་འདུག་མི་འདུག་ད་ཨ་ནི་སྐྱོན་དེ་འདུག་ན་ཨ་ནི་ཁོ་རང་སྐྱོན་དེ་ཡག་པོ་ཞེ་པོ་ཅིག་ལབ་སོང་། ད་ཕྱིན་ཆད་གཟབ་གཟབ་བྱེད་དགོས་འདུག་བསམ་བསམ་དྲན་ཡ་ཅིག་ཡོད་རེད། ཨ་ནི་གལ་སྲིད་སྐྱོན་དེ་སོ་སོ་ལ་མེད་པ་ཡིན་ན་སོ་སོའི་ངོས་ནས་དགའ་དགོས། ད་ཁོ་རང་གྲོགས་པོ་ཡིན་ན་འདྲ་འདུག་མེད་ན་འདྲ་འདུག་ཁོས་ང་ལ་དེ་འདྲ་ཅིག་ལབ་སོང་སྟེ་སྐྱོན་དེ་ང་ལ་དངོས་ཡོད་གནས་ཚུལ་ལ་མི་འདུག་ཨ་བསམ་བསམ་འདྲ་ཞིག་སོ་སོའི་ངོས་ནས་ཞིབ་འཇུག་ཡག་པོ་བྱས་བྱས། ཨ་ནི་སོ་སོའི་ངོས་ནས་དགའ་བོ་བྱེད་དགོས། ད་དགའ་དགོས་རེད་ཟེར་རེད། འདི་ལ་མ་སྐྱིད་པ་འདྲ་བོ་བྱས་ཁོང་ཁྲོ་འདྲ་བྱས་བསྡད་ན་ཆོག་ས་གང་ཡོད་མ་རེད་བ། འོ་དེ་རེད། ད་ད་དུང་སོ་སོ་སེམས་མ་སྐྱིད་པ་བྱས་ཕར་ལ་ལན་འདྲ་བོ་རྒྱབ་ཁ་བྱས་ན། ཨ་ནི་གནས་ཚུལ་དེ་མ་སོང་ན་སྡུག་ཏུ་འགྲོ་ཡས་ཀྱི་གནས་སྟངས་ཆགས་ཀྱི་རེད་བ། ཕར་ལབ། ཨ་ནི་ཕ་གི་དེ་ཡང་ཁོ་ཁ་ལག་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བསྡད་མཁན་ཅིག་ཡིན་དུས། དང་པོ་ཚུར་ལབ་དུས་ནི་ཉོན་མོངས་ཀྱི་གཞན་དབང་དུ་འགྲོ་ནས་ལབ་ཀྱི་ཡོད་དུས་ཙམ་པ་ལ་ཕར་ལབ་ན་ད་གནོད་ཀྱི་རེད་བ། ཡང་ཚུར་ཅིག་ལབ་ཀྱི་རེད། དེ་ནས་ཕར་ཅིག་ལབ་དགའ་རོགས་སུ་ནི་ཨ་ནི་འཁྲུག་བསྡད་ཡ་ཆགས་འགྲོ་ར། འདི་ལས་ཁོ་ཅིག་ག་ལབ་པ་རེད། དང་པོ་ནས་ཡ་མ་བྱེད་པའི་བཟོ་འདྲ་ཅིག་ད་ང་རང་ཚོ་མི་ཕལ་པ་ལ་ཡ་སློབ་དཔོན་དབྱིག་གཉེན་གྱི་ལམ་སྟོན་དེ་རེད། ཕྲ་རྒྱས་སྤང་བ་མ་ཡིན་པ། ཡུལ་ལ་ཉེ་བར་འཇུག་པ་ཟེར་ཡ་དེ་ཡུལ་ལ་ཉེ་བར་མ་འཇུག་པ་བྱས་ནས། ད་ཉོན་མོངས་ཟེར་ཡ་དེ་སྐྱེ་ཡ་ཨ་ནི་ཕར་ཚུར་མ་སྐྱིད་པ་བཟོ་ཡ་དེ་ཡུལ་ལ་ཉེ་བར་འཇུག་པ་དེ་གཅིག་རྐྱེན་ནང་ད་རྐྱེན་སྡུག་ཤོས་གཅིག་དེ་རེད་བ། ཡུལ་ལ་ཉེ་བར་མ་འཇུག་ན་ཁོ་ཡོང་ས་ཡོད་མ་རེད། རྙོག་དྲ་དེ་ཁོ་ར། འདི་ལས་ཁོ་ཡུལ་དེ་ཕར་སྤངས་བཞག་ན། རྙོག་དྲ་གང་ཡང་ཡོད་མ་རེད་བ། འདི་ལས་སོ་སོ་ཡང་ཅིག་སོ་སོའི་ངོས་ནས་ཕར་གཡོལ་བཞག་ཡ་འདྲ་བོ་ཡིན། གཡོལ་དགོས་ཀྱི་ན་གཡོལ་བཞག་ན་དེ། མི་ད་ཡང་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་ཡང་སོ་སོའི་གི་ཅིག་ག་ལབ་རེད། གདོང་ལེན་གནང་ཐུབ་རེད། ང་ཚོ་འདྲ་བོ་ཅིག་ད་མི་ཕལ་པ་ཡིན་ན་ཁོ་གདོང་ལེན་བྱེད་མ་ཐུབ་པ་ཡིན་ཙང་། ཨ་ནི་ཁོ་གནས་སྐབས་རིང་དེར་གཡོལ་བཞག་ན་རྙོག་དྲ་གང་ཡང་ཡོད་མ་རེད་བ། འོ་ད་དེ་རེད། ཐབས་ལམ་འདྲ་བོ་ཡག་ཤོས་དེ་རེད། ང་ཡིན་ན་གཡོལ་བཞག་གི་ཡོད། ད་འདི་དྲང་པོ་བཤད་དགོས་ར། ཨ་ནི་གཡོལ་བཞག་ན། སོ་སོ་ཡིན་ན་གི་སེམས་མ་སྐྱིད་པ་བྱེད་མི་དགོས་རེད། ད་དུང་གི་སྡུག་རུ་བཏང་མ་རེད། གནས་ཚུལ་དེ་ཡག་པོ་འདུག་ད་དེ་ཐབས་ལམ་ཡག་པོ་ཞེ་པོ་ཞིག་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ད་སྐྱོན་བརྗོད་ཟེར་ཡ་དེ་སུ་ཡིན་ན་ཡང་བྱེད་སྲིད་པ་རེད། དེ་ལ་བློ་ཕམ་བྱེད་དགོས་ཡ་གང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་སངས་རྒྱས་ལ་ཡང་སྐྱོན་ཡོད་མ་རེད་དེ། ཡིན་ན་ཡང་ལྷ་སྦྱིན་ཟེར་ཡ་གི་ད་ང་ཚོ་བོད་པ་ཚོ་གི་བདུད་ལྷ་སྦྱིན་ཡིན་ན་ཞིག་ལབ་གི་འདུག་སྟེ། ཡིན་ན་ག་ད་ལྷ་སྦྱིན་ཟེར་ཡ་དེ་མི་ནི་རེད། ད་བདུད་ག་ཡིན་མིན་མི་ཤེས། ཡིན་ན་ལྷ་སྦྱིན་གྱིས་མི་ཚེ་གང་པོ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་ཟེར་སྣ་གཅིག་མ་མཐོང་བ་བྱས་སྐྱོན་རྐྱང་རྐྱང་མཐོང་བསྡད་པ་བྱུང་བ་རེད་ཟེར་ནས་ད་དེ་གསུང་གི་ཡོད་པ། ད་ནང་བཞིན་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལྟ་བུ་འདྲ་བོ་ཆ་བཞག་གི་ཡིན་ན་ཁོང་ལྟ་བུ་ལ་ད་སྐྱོན་ཟེར་དེ་ཧ་ལམ་སྣ་གཅིག་མཐོང་ཡ་ཡོད་མ་རེད། ང་ཡིན་ན་སྐྱོན་ཆུང་ནས་བརྗེད་ཀྱི་ཡོད་མི་འདུག་དྲང་པོ་བཤད་ནས་ཞུས་ན། ད་ཡིན་པ་ཡིན་ན་ཡང་ང་རང་ཚོ་སོ་སོའི་གི་བསོད་ནམས་དམན་པ་ཟེར་བ་རེད། ད་དེ་འདྲའི་གི་དབང་གིས་མི་མང་པོ་ཅིག་ཨ་ནི་སྐྱོན་མཐོང་གི་ཡོད་རེད། སྐྱོན་མཐོང་པ་མ་ཟད་ཁོང་ཁྲོ་དཔེ་ཞེ་པོ་ཟ་བསྡད་མཁན་དེ་འདྲའི་ཡོང་གི་ཡོད་ཟེར་བ། འོ་ད་དེ་འདྲས་རེད་ད། ད་དེ་ཕྱི་རྒྱལ་གྱི་མི་གཅིག་དང་རྒྱ་མི་སོགས་འདྲ་བོ་གཅིག་ལ་དེ་འདྲས་ཡོང་པ་ལ་ད་ཧ་ལས་ད་གལ་མི་འདུག་སྟེ། ད་ང་རང་ཚོ་བོད་པ་ནང་ལོགས་ལ་སྐུ་མདུན་ལ་ཡ་ཞེ་པོ་ཅིག་སྡང་པོ་བྱེད་དེ་ཡ་ཁོང་ཁྲོ་ཞེ་པོ་ཟ་བསྡད་མཁན་དེ་འདྲས་ཡོང་གི་ཡོད་ས་རེད། ད་བར་ལམ་གཅིག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་དྲང་གནས་ད། སྐུ་མདུན་ཡ་དགུང་ལོ་ཡ་བགྲེས་རུ་བགྲེས་རུ་ཕེབས་དུས་ཙམ་པ་ལ་ང་ཚོའི་ངོས་ནས་བཀའ་དྲིན་རྗེས་དྲན་བཟོ་འདྲ་བྱེད་དགོས་པ་རེད་དེ། བྱེད་རྒྱུ་གི་ཚབ་ལ་དགུང་ལོ་ཡར་བགྲེས་དུས་ཐུབ་ཚོད་བཏང་མཁན་བཟོ་འདྲ་བྱས་ནས། རྒྱལ་བ་རིན་པོ་ཆེ་ལ་ད་ང་རང་ཚོ་བོད་པ་རང་ཉིད་ཀྱིས་ཐུབ་ཚོད་བཏང་མཁན་བཟོ་འདྲ་བྱས་ནས། ཨ་ནི་མཚན་སྨད་ཞུ་མཁན་ལ་སོགས་པ་དེ་ག་དེ་མང་དུ་མང་དུ་ལོ་རེ་ལོ་རེ་ལ་ཡང་ད་མང་དུ་མང་དུ་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ཁོང་ལྟ་བུ་དང་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ལ་ཡ་ཨ་ནི་ཅིག་སྐྱོན་འདྲ་ཞིག་མཐོང་གི་ཡོད་ན་ད་ང་ཚོ་ད་མི་ཕལ་པ་རེད། ཨ་ནི་སྐྱོན་མཐོང་ཡ་ཡིན་པ་རེད་བ། ཁོ་འདི་ལ་ཧ་ལས་སྐད་ཡོད་མ་རེད། མི་གཅིག་གིས་སྐྱོན་བརྗོད་བྱེད་པ་ལ་ཧ་ལས་ག་རེ་ཡོད། ད་འདི་ཧ་ལས་དགོས་ཡ་གང་ཡོད་མ་རེད། ཨ་ནི་དངོས་ལ་སྐྱོན་འདི་སོ་སོ་ལ་འདུག་མི་འདུག་ད་སྐྱོན་འདི་མི་འདུག་ན་ཁོ་ཁྱད་ཡོད་མ་རེད། ཕ་རོལ་པོ་ཁོ་རང་ངོས་ནས་ད་སྐྱོན་བརྗོད་བྱས་པ་རེད་མ་གཏོགས་སོ་སོ་ངོས་ལ་སྐྱོན་མེད་ན་སེམས་མ་སྐྱིད་པ་བྱེད་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ཚར་བ་བྱས། ད་དེ་ནས་གཉིས་པ་དེ་རེད། དྲིན་ལན་ལོག་འཇལ་ལམ་དུ་ཁྱེར་བ་ཟེར་ཡ་དེ། ད་མི་གཅིག་གིས་ད་ཁྱེད་རང་མི་ཚེ་གང་པོ་ཁྱེད་རང་གིས་མི་དེ་ལ་ཡག་པོ་བྱས། སོ་སོའི་གི་སྤུ་གུ་ནང་བཞིན་གྱི་ཡག་པོ་བྱས་ནས། ཡང་ན་སོ་སོ་ཡང་མི་དེ་སོ་སོའི་ཕ་མ་ནང་བཞིན་གྱི་ཡག་པོ་བྱས་ན་ཡང་ཚུར་ལ་ཡ་ཨ་ནི་དྲིན་ལན་ལོག་འཇལ། ད་སོ་སོ་ལས་ཆུང་བ་ཡིན་ན་སོ་སོའི་སྤུ་གུ་ནང་བཞིན་རེད་བ། སོ་སོ་ལས་རྒན་པ་དེ་ཡིན་ན་སོ་སོའི་ཕ་མ་ནང་བཞིན་གྱི་ཡག་པོ་ཞེ་པོ་ཅིག་བྱས་པ་ཡིན་ན་ཡང་། ཨ་ནི་མི་དེ་གིས་ཚུར་དྲིན་ལན་ལོག་འཇལ་བཟོ་འདྲ་བྱས་པ་ཡིན་ན། ཨ་ནི་དེ་ལ་ཡང་སྐབས་འདི་འདྲའི་གི་གནས་སྟངས་འདི་འདྲ་ཞིག་སླེབས་དུས། ད་ཡང་ང་ཚོ་ཡང་ཁོང་ཁྲོ་ཟ་ཡ་དང་སེམས་མ་སྐྱིད་པའི་ཆགས་ཡ་གི་གནས་སྟངས་བྱུང་གི་ཡོད་པ་ཡིན་ཙང་། སྐབས་དེ་དུས་ཨ་ནི་དེ་འདྲའི་གི་གནས་སྟངས་འདི་སླེབས་དུས་ཨ་ནི་ཁོང་ཁྲོ་མ་ཟ་བ་བྱས། རྐྱེན་ངན་པ་འདི་ཨ་ནི་ལམ་དུ་ཁྱེར་ཐུབ་པ་བྱེད་དགོས་རེད་ཟེར་ནས་ད་འདི་གསུང་གི་ཡོད་རེད། འོ་ད་འདིར་བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་པ་དང་། བྱས་ཙང་ད་བདག་གིས་བུ་བཞིན་གཅེས་པར། ད་སོ་སོ་ལས་ལོ་ཆུང་བ་ཡིན་ན་སོ་སོའི་གི་བུ་ནང་བཞིན་གྱི་དཔེ་ཞེ་པོ་ཅིག་ཡག་པོ་བྱས། བརྩེ་བ་ཞེ་པོ་སོ་སོའི་གི་ཤ་ནས་གཅེས་པའི་བུ་ནང་བཞིན་གྱི་ཡག་པོ་བྱས་པ་ཡིན་ན་ཡང་། མི་དེ་གིས་སོ་སོ་ལས་དུས་དང་རྣམ་པ་ཀུན་ཏུ་རྒྱབ་ལོགས་ལ་དགྲ་ནང་བཞིན་གྱི་དཔེ་སོ་སོ་ལས་དགྲ་ནང་བཞིན་གྱི་དྲིན་ལན་ལོག་འཇལ་བྱེད་ཀྱི་འདུག་ན། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར་དུས། ད་དཔེར་ན་ཨ་མ་གཅིག་ལ་ཡ་བུ་སྨྱོན་པ་ཅིག་ཡོད་ན། གལ་སྲིད་ཨ་མ་ལ་བུ་སྨྱོན་པ་ཅིག་ཡོད་པ་ཡིན་ན། བུ་སྨྱོན་པ་དེ་གིས་ཨ་མ་ལ་གཟར་གོག་ཞུ་བ་ཡིན་ན་ཡང་། སྤྱི་ཚོགས་ཀྱི་ལྟ་སྟངས་ལ་ཆ་ནས་ཡིན་ན་འདྲ། སོ་སོ་སྒེར་གྱི་ངོས་ནས། ཨ་མ་སྒེར་གྱི་ངོས་ནས་ཆ་བཞག་གི་ཡིན་ན། ཁོང་ཁྲོ་ཟ་གི་མ་རེད་བ། ངའི་བུ་དེ་སྨྱོ་བསྡད་ཡོད་དྲན་གྱི་རེད་བ། ད་སྨྱོན་པའི་གིས་ད་ཞུས་པ་རེད་བསམ་གྱི་རེད་མ་གཏོགས། དེ་ལ་ཁོང་ཁྲོ་ཟ་གི་མ་རེད། འོ་འདི་ནང་བཞིན་བྱས་ནས། ད་ཕ་རོལ་པོ་དེ་ད་ཉོན་མོངས་པའི་སྨྱོ་བསྡད་མཁན་ཞིག་རེད་ཤག་བསམ་བསམ་འདྲ་བོ་དྲན་ནས། ཨ་ནི་དེ་ལ་ལྷག་པར་བརྩེ་བ་བྱེད་དགོས་རེད་ཟེར། ད་དཔེར་ན་ཨ་མ་གིས་ཨ་མ་ལ་བུ་སྨྱོན་པ་ཅིག་ཡོད་ན། བུ་སྨྱོན་པ་གིས་ཨ་མ་ལ་ཡ་གཟར་གོག་འདྲ་བོ་ཞུས་ཅིག་བྱས་པ་ཡིན་ན། ད་དུང་ཨ་མས་ཀྱིས་བུ་དེ་ལ་བརྩེ་བ་ཤུགས་ཆེ་བྱེད་ཀྱི་རེད་བ། ད་ངའི་བུ་དེ་དངོས་གནས་ད་སྙིང་རྗེ། ད་དཔེ་སྐྱོ་པོ་རེད་བསམ། སོ་སོའི་སེམས་ནང་ད་དུང་ཕར་སྙིང་རྗེ་མང་ང་བྱས། ཁོ་ལ་ཡ་ཨ་ནི་བརྩེ་བ་མང་ང་བྱེད་ཀྱི་རེད་བ། ད་དེ་ནང་བཞིན་འདྲ་བྱས་ནས་ང་རང་ཚོའི་ངོས་ནས་སོ་སོ་ལ་ཡ་སོ་སོ་གིས་དཔེ་ཡག་པོ་བྱེད་བསྡད་ས། སོ་སོ་གིས་ཡག་པོ་ད་ཞེ་པོ་ཅིག་བྱེད། ཡག་པོ་བྱེད་ས་གི་མི་དེ་གི་བཀའ་དྲིན་ལ་བསམ་ཤེས་མེད་པ་དེ་འདྲ་བྱེད་ཀྱི་འདུག་ན། ད་དུང་མི་དེ་ལ་ཕར་ལྷག་པར་བརྩེ་བ་བྱེད་དགོས་རེད་ཟེར་ནས། འོ་ད་སྤུ་གུ་སྨྱོན་པ་ཡོད་པའི་ཨ་མ་ན་ཨ་མས་ཀྱིས་སྤུ་གུ་དེ་ལ་ཡ་བྱས་པ་ནང་བཞིན་གྱིས། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ཟེར་གྱི་འདུག་ད་ནད་ཀྱིས་བཏབ་བཞག་རྒྱུ་གི་བུ་ལ་ཡ་མ་ནང་བཞིན་ད་འདི་ནང་བཞིན་བྱེད་དགོས་རེད་ཟེར་ནས། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ད་འདི་འདྲ་བྱས་པ་འདི་ད་བྱང་ཆུབ་སེམས་དཔའི་ཉམས་ལེན་རེད་ཟེར་ནས་གསུངས་པ་རེད་ད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རང་ཚོ་སྤྱོད་འཇུག་དང་འདི་ཚོ་ནང་མང་པོ་ཅིག་ལ་ཡ་ད་དགྲ་ཟེར་ན་འདྲ་འདུག་དྲིན་ལན་ལོག་འཇལ་ཟེར་བྱེད་མཁན་འདི། ཨ་ནི་ཕྱོགས་གཅིག་ནས་དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་རྩ་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་གནོད་པ་སྐྱེལ་གྱི་མ་རེད་བ། གནོད་སྐྱེལ་གྱི་མ་རེད། གནོད་མ་སྐྱེལ་ན་ང་ཚོ་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་འདི་རག་གི་མ་རེད་བ། བྱས་ཙང་ང་རང་ཚོ་ལ་ཡ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་འདི་དགྲ་ཡིས་སྤྲད་ཀྱི་འདུག་དགྲ་ཡིས་གནོད་པ་བྱེད་ཀྱི་ཡོད་རེད། གནོད་པ་བྱེད་དུས་སོ་སོ་ལ་བཟོད་པ་སྒོམ་ཡས་གོ་སྐབས་རག་གི་རེད། བྱས་ཙང་དགྲ་བོ་ཟེར་ཡ་འདི་ཨ་ནི་སངས་རྒྱས་ལས་ཀྱང་དྲིན་ཆེ་བ་རེད། སངས་རྒྱས་ག་ཚོད་ཅིག་བཀའ་དྲིན་ཆེན་པོ་ཡིན་ནའི་སོ་སོ་ལ་ཡ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་འདི་ད་ཁྱོན་ནས་སྟེར་ཐུབ་ཀྱི་མེད་རེད་བ། ད་འདི་དགྲ་ཡིས་མ་གཏོགས་སྤྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དགྲ་བོ་འདི་དཔེ་བཀའ་དྲིན་ཆེན་པོ་རེད་ཟེར་ནས་གསུང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟ། ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མ་ཟེར་ཡ་དེ་ན། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག་ཟེར་བྱས། གང་ལ་བདག་གིས་ཕན་བཏགས་པ། སོ་སོ་ཡ་ཕར་རོགས་པ་བྱས་ཞུ། སོ་སོའི་བུ་ནང་བཞིན་བྱས། སོ་སོའི་བུ་མོ་ནང་སོ་སོའི་གི་ཕ་མ་ནང་བཞིན་བྱས་པ་ཡིན་ན་ཡང་མི་དེ་གིས་སོ་སོ་ལ་ཡ་ཨ་ནི་དྲིན་ལན་ལོག་འཇལ་འདྲ་བྱས། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། སོ་སོ་ལ་ཤིན་ཏུ་མི་རིགས་པའི་གནོད་པ་འདྲ་བོ་བྱས་པ་ཡིན་ན། བཀའ་དྲིན་ལ་བསམ་ཤེས་མེད་པ་བྱས་དྲིན་ལན་ལོག་འཇལ་བྱས་པ་ཡིན་ན། བཤེས་གཉེན་དམ་པ་ལ་བལྟ་དགོས་རེད་ཟེར་གསུང་ཡ་འདྲ་བོ་འདི་དེ་ཡིན་ཟེར་ད། འོ་ད་དེ་འདྲའི་འདྲ་བོ་ཅིག་ཟེར། ད་དེ་ཚོའི་གྲས་དེ་ག་ལབ་དགོས་རེད། ནམ་རྒྱུན་ནས་ད་སྤྱོད་འཇུག་གི་བཟོད་པའི་ལེའུ་དེ་ཚོ་བསམ་བློ་རེ་བཏང་བྱས། དེ་འདྲ་ཡོད་ན་ནམ་རྒྱུན་ནས་ཡང་ཅིག་བྱང་ཆུབ་ཀྱི་སེམས་ལ་དོ་སྣང་བྱས་ནས། ག་ལབ་དགོས་རེད། སོ་སོའི་སྒོམ་རེ་བརྒྱབ། སོ་སོའི་ངོས་ནས་ནམ་རྒྱུན་ནས་བསམ་བློ་རེ་བཏང་གི་ཡོད་ན་ནི་ཨ་ནི་ཏན་ཏན་བྱེད་ཐུབ་ཡ་ཡོང་གི་རེད། ག་ལེ་ག་ལེ། གཞན་མ་གཏོགས་ཡང་དེ་འདྲའི་ཅིག་གྲ་སྒྲིག་ཨང་གསར་མེད་པ་བྱས། དཔེར་ན་ང་ཚོ་དམག་རྒྱག་ག་འགྲོ་མཁན་ཡིན་ན། ཨ་ནི་ དམག་རྒྱབ་ག་མ་འགྲོ་སྔོན་ནས་ད་དམག་རྒྱབ་ས་ལ་ཡ་ད་མེ་མདའ་ག་འདྲས་རྒྱག་དགོས་རེད། མདའ་ག་འདྲས་རྒྱག་དགོས་རེད། མདུང་ག་འདྲས་གཡུག་དགོས་རེད། དེ་ག་དེ་སྦྱོང་བརྡར་བྱེད་དགོས་ར། སྦྱོང་བརྡར་མ་བྱས་པ་ཅིག་དམག་རྒྱབ་ས་ཅིག་སླེབས་པ་ཡིན་ན་ཨ་ནི་སོ་སོ་གྱོང་རག་ཡ་མ་གཏོགས་ཁྱད་ཡོད་མ་རེད། སོ་སོ་སྲོག་དེ་ཤོར་ཡ་ཉེན་ཁ་ཡོད་ར། བྱས་ཙང་ད་དང་པོ་སྔོན་ལ་སྦྱོང་བརྡར་ཡག་པོ་བྱས། ཨ་ནི་ཕ་གི་དམག་རྒྱབ་ས་དེ་སླེབས་ན་དམག་དེ་ཡག་པོ་རྒྱབ་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན་ནམ་རྒྱུན་ནས་སོ་སོ་ཅིག་སྒོམ་ཉམས་ལེན་བྱས། སྤྱོད་འཇུག་གི་བཟོད་པའི་ལེའུ་ནང་གསུང་རྒྱུ་དེ་གའི་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་འདྲ་ཅིག་རྒྱུ་འབྲས་མན་ངག་བདུན་ཡིན་ན་འདྲ་འདུག་བདག་གཞན་མཉམ་བརྗེ་ཡིན་ན་འདྲ། དེ་འདྲའི་བསམ་བློ་རེ་ཅིག་ནམ་རྒྱུན་ནས་བཏང་གི་ཡོད་ན་ཨ་ནི་ཏན་ཏན་ཐ་ན་བློ་སྦྱོང་ཚིག་བརྒྱད་མ་འགྲོ་བའི་བསམ་བློ་བཏང་ཡོད་ན་ཨ་ནི་ཉི་མའི་གུང་ལ་དེ་འདྲའི་གནས་ཚུལ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་གདོང་ལེན་བྱེད་ཡ་ལ་དཀའ་ལས་དེ་ཙམ་ཡོད་མ་རེད། ད་དེ་འདྲའི་གི་བསམ་བློ་མེད་པ་ཡིན་ན་ཨ་ནི་ཁོ་གདོང་ལེན་བྱེད་ཡ་ལ་དཀའ་ལས་ཁག་པོ་རེད། ཨ་ནི་ང་ལ་ད་ཞེ་པོ་མཐོང་ཆུང་བྱས་བསམ། ཨ་ནི་མི་དེ་གིས་སྤྱིར་བཏང་ནས་མཐོང་ཆུང་མ་བྱས་པ་ལ་བྱས་སོང་བསམ་སྲིད་ཀྱི་རེད་ལ། ཡ་གལ་སྲིད་དངོས་གནས་བྱས་ཡོད་པ་ཡིན་ན་དེ་ཙམ་གྱིས་བྱས་མེད་ན་ཡང་ཆུང་ཆུང་ཅིག་གིས་དཔེ་ཆེན་པོ་བཟོས་ནས་སོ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 འི་བསམ་བློ་གིས་བཟོས་ནས་ཨ་ནི་བུ་སུ་ཐོག་པོ་ཞུ་དེ་འདྲ་ཆགས་ཡ་གི་གནས་སྟངས་དེ་འདྲ་ཏན་ཏན་ཡོང་སྲིད་པ་རེད་ད། ད་ཆ་ག་ད་སོ་སོས་ཀྱི་ང་ཚོ་ཁོང་ཁྲོ་ལབ་ཡ་དེ་སྒྲོ་བཏགས་ཀྱི་རེད་བ། འདོད་ཆགས་ཟེར་ཡ་དེ་ད་ར་སྒྲོ་བཏགས་བཞག་རེད། ཆ་ག་ད་ཕན་ལས་སྐྱོན་བརྗོད་བྱས་ཡོད་ཀྱི་རེད། སོ་སོ་ལ་ཡ་ཅིག་དྲིན་ལན་ལོག་འཇལ་འགྲོ་ཆུང་ཆུང་ཞིག་བྱས་ཡོད་ཀྱི་རེད་དེ། ཡིན་ནའི་སོ་སོའི་བསམ་བློ་ནང་ཆེན་པོ་ཞིག་བཟོས་བཞག་གི་རེད་བ་ད། འདི་ཁོང་ཁྲོ་གི་འདི་འདྲ་བྱེད་ཀྱི་རེད་བ་ལས་ཀ་འདི། ད་ནི་ཞིག་འདོད་ཆགས་ཀྱི་ད་ག་རང་བྱེད། ད་ཆ་ག་ད་སོ་སོའི་ཨིན་ཇི་གི་ཚིག་ལ་ཞུ་ན་mental projection ལབ་ཡ་དེ་སོ་སོའི་པྲོ་ཇེཀ་བྱས་བཞག་རེད་བ། ད་བཟོས་བཞག་རེད་བ། བྱས་ཙང་སྒྲོ་བཏགས་ཟེར་ང་ཚོ་ནམ་རྒྱུན། ཡང་ན་ཨིན་ཇི་གི་ཚིག་ལ་exaggerate ཟེར་དེ་རེད། exaggerate བྱས་བཞག་ཡོད། ད་མང་ཆེ་དེ་སོ་སོས་བཟོས་བཞག་ཡོད། ད་དེ་འདྲ་འདྲ་བ་ཞིག་རེད་ཞུ་ཡ་ཡིན། དེ་རིང་མཚམས་འདྲ་བ་དེ་དེ་ལ་བཞག་མི་འགྲོ། འདུག་སེ་ཡིན། ཨ་ནི་ཡང་དེ་ནི་མར་མུ་མཐུད་ནས་ད་གང་ལྟར་རྐྱེན་ངན་ལམ་དུ་ཁྱེར་ཚུལ་ཟེར་དེ་ལ་ཡ་10ཡོད་རེད། ད་10ཡོད་པ་ན་ད་ཕལ་ཆེར་ང་ཚོ་བཞི་ལྔ་ཅིག་ཚར་སོང་བསམ་ས་རེ་ཞིག་དྲན་གྱི་འདུག་ད་10ཡོད་རེད་ད། འོ་ད་དེ་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། དེ་རིང་མཚམས་འདྲ་བ་དེ་ལ་བཞག་གི་ཡིན། ཐུགས་རྗེ་གནང་།